ཧ་ལོ། ཁྱེད་ཚོ་བདེ་མོ་ཡིན་ན། ང་ཡི་མིང་ལ་ཨ་མྱེས་ལ་ཐུན་ཟེར། དགྲ་ལ་འཐབ་ན་གེ་སར་རྒྱལ་བོ་ཡིན། གཡག་དང་ཕོ་རྒོད་སོག་ཕྲུག་ཤེས་རབ་ཡིན། གཟིག་དང་བྱ་བ་མགོ་འཛིན་ཚེ་མགོན་ཡིན། ཆི་མོ་ར། ཁ་ནི་ཡག་པ་རུ་ཡོང་རིགས་ལུས་ཡིན། སོ་ནི་ཡག་པ་ཞི་བདེའི་ཉི་མ་ཡིན། ཕོ་གསར་ང་ལ་འཛོམས་གསུམ་འཛོམས། འཛོམས་གསུམ་འཛོམས། ཨ་བ་བ་ལ་དེ་ངོ་ཚོ་འབག་ར་ཏོ་ཟིག་ནི་མོ་དེ་ད་རུང་ཤི་མེད་གི། སྐད་ཚོ་ར་མ་གི་ལོག་གི་ད་རུང་ཨ་ལ་ཟིག་ལེན་ཁ་གི་ད་གི་ར། ངས་དེ་ལ་ག་ཅིག་སྐོར་གི་ཞིག་ར་ཡིམ་དུ་བ་ངས་དེ་སྐྱོག་པ་ཚ་འདྲ་ཅིག་ཟིན་མིན། ཨ་བ་མ། ད་ཐེངས་ལ་དེ་ཤི་མེད་ནོ་དོན་དག་འདི་ལ་ཁ་ནས་དགྲ་ཡོད་མེད་གཉིས་ཀ་མཚོན་འདྲ། ལམ་རིང་ཐུང་གཉིས་ཀ་གྲོ་འཛིན་སྐོར་ཟིག་གི་ནས་དཔེ་ལྟ་ར། ད་ཁྱེད་རང་འདི་ནས་ཅི་ཟིག་ཡིན་ཟིན་ནོ། ད་ལ་དེང་གི་ལོ་ལང་གི་བུ་སྐུ་གཉེར་ཀ་ཁེ་རྒྱབ་ནོ་དེ་ལ་ཀ་ཐུ་ནས། ཨ་ག་ཨོ་པ་མ་རུ་མཚོན་གྱི་ན་ར་ད་ཞིག་གི་སྤོ་ལང་གོ་ཁི་ཟིན་ནོ། ད་མ་ཀུ་ཁྱེད་ཅི་ཅིག་དེ་ར། རེད། ད་ད་སོང་ཨ་མྱེས་ལ་དེང་གི་དོན་དག་འདི་ལ་ཁ་འདི་ནས་ད་རྒྱལ་ཁབ་ཧ་ནི་གི་ཙིར་གྱི་ལས་ཆི་ཟིག་ཟེར་དགོས་ནི་ད་ད་གི་རྩ་ཟོག་ཅིག་ཟིག་གོ་གི། ད་འདི་ཁྱེད་ཚོ་ཟོག་ད་ཚོ་ཆི་ཟིག་གོ་གི། ད་ད་ཅིག་བྱེད་ད། ཨ་མ་ག་ངས་ཐ་ར་ཅིག་ཤེས་ན་ར་མི་ད་ད་ལ་དེང་གི་ར་ཉེ་ཁེ་རྒྱབ་ན་ཟོག་མི་ཧྲ་གི་གོ། རེད་རེད་རེད་རེད། ད་ལ་དེང་གི་ཉིན་གོ་ན་ང་རྒན་མོ་མི་དགའ་ཚོ་སྐྲག་གོ་ནི་རེད། ད་དེ་ར་ཆི་ཁག་གི། ད་ང་ས་རུ་ཟིག་དྲ་ར་ཟིག་སྐྲག་ད་ཆི་ཟིག་འདི་ཡིན་ན་ད་ལ་དེ་མེད་སྐྱོ་གྱི་ན་ད་ཧ་ཉི་ཅིག་ཨ་ར་བསམ་གི། ད་དེ་མོ་ཟིག་རེད་ཡ།